དེ་རིང་ཕྱི་ཚེས་9་ཉིན་གྱི་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འདབས་སུ་ཆགས་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དཔེ་མཛོད་དང་ཡིག་ཚགས་ཁང་གི་ཚོགས་ཁང་ནང་ལོགས་ལ་ཡ་སཱི་ཤེས་ཡོན་སློབ་གསོ་དང་འབྲེལ་བའི་བློ་གྲོས་དང་བྱམས་བརྩེ་སྤེལ་བའི་གོ་ལ་སྤྱི་ཁྱབ་ཀྱི་ལས་གཞིའི་ཐོག་ལ་ཡ་ཚོགས་འདུ་ཞིག་དབུ་འབྱེད་གནང་སོང་བ་དང་། སྐབས་དེ་དུས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་ཆ་ལ་བཟང་སྤྱོད་ཀྱི་བསླབ་གཞི་འདིའི་ཐོག་ལ་ཡ་ཐུགས་སྣང་གནང་མཁན་མང་དུ་འགྲོ་བཞིན་པ་འདི་ལ་དགའ་བསུ་དང་སྦྲགས་བྱས། སྤྱི་ཚོགས་བདེ་སྐྱིད་དང་འཛམ་བུ་གླིང་ཞི་བདེ་བཟོ་རྒྱུ་འདི་ང་ཚོ་ཐུན་མོང་གི་འགན་ཡིན་པ་སོགས་ཀྱི་ལམ་སྟོན་བཀའ་སློབ་སྩལ་ཡོད། ཨ་ནི་ཆུང་ཆུང་སྐབས་ལ་ཨ་མས་ཅིག་གཅེས་སྐྱོང་བྱས་བཞག་པའི་བྱམས་བརྩེའི་ཚོར་བ་དེ་དྲན་པའི་ཐོག་ནས་སོ་སོ་ཡོད་སའི་འཛམ་བུ་གླིང་འདིའི་སྒང་ལ་ག་ཚོད་ཐུབ་ཐུབ་ཀྱི་བྱམས་བརྩེ་དེ་ཕར་སྤེལ་ཐུབ་པ་ཅིག་གི། དེ་ཕྱོགས་གཅིག་ནས་ལས་སླ་པོ་ཅིག་འདུག་ག། ཡང་གཅིག་དེ་འདྲའི་གི་དཔེ་སྟོང་པ་ཉིད་ཀྱི་ལྟ་བ་དང་དེ་འདྲའི་གི་གཏིང་ཟབ་པོའི་སྒྲོ་འདོགས་བཅད་དགོས་ཡ་གང་ཡང་མི་འདུག་གོ། མཐོང་ཆོས་ཀྱི་སོ་སོ་རང་ཉིད་ཨ་མས་བརྩེ་བ་བྱས་ནས་བསྐྱངས་པ་རེད། ད་འཛམ་བུ་གླིང་འདི་སྒང་གི་མི་དེ་ཡི་དེ་ད་སྲོག་ཆགས་སྤྱི་དང་ལྷག་པར་མི་དེ་ཡི་དེ་ག་ད་མ་ཡི་ད་བརྩེ་བས་བསྐྱངས་བཞག་པ་ཡིན་དུས་ཙང་ནས་ད་ག་ཚོད་ཐུབ་ཐུབ་ཀྱི་མི་ཚེ་གང་པོ་བརྩེ་བ་ཟེར་མཁན་དེ་དུ་ཟིན་ཐུབ་པ་ཅིག་གི། དེ་ཡང་དེ་རིང་དབུ་འཛུགས་གནང་པའི་ཚོགས་ཆེན་འདི་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ལྟར་སཱི་ཤེས་ཡོན་སློབ་གསོའི་ཐོག་ལ་རྐང་ཐུགས་འགན་བཞེས་མཁན་ཨ་མི་རི་ཀའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་ཏཱ་ལའི་བླ་མ་དགེ་རྩ་གཉིས་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། ཚོགས་ཆེན་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལ་ཡིད་ཆེས་ཡོད་རུང་མེད་རུང་ང་ཚོ་གང་ཟག་སྒེར་དང་ནང་མི་དེ་བཞིན་སྤྱི་ཚོགས་ཁྱོན་ཡོངས་བདེ་སྐྱིད་ལྡན་པ་ཞིག་ཡོང་བ་ལ་སེམས་པ་བཟང་པོ་བྱ་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཡིན་པ་དང་། སེམས་པ་བཟང་པོ་བྱ་རྒྱུ་དེ་ནི་རང་གཞན་ཀུན་ལ་ཕན་པ་སྒྲུབ་རྒྱུའི་ནང་སེམས་ཀྱི་རྒྱུ་ངོ་མ་དེ་ཡིན་པ་བཀའ་སྩལ་ཡོད། དམིགས་ཡུལ་ཁོ་གཞན་ཕན་སྒྲུབ་ཡ་དེ་རེད། གང་ལྟར་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཟེར་ཟེར་ན་ད་དཔེ་ཁྱོན་ནས་བློ་ཡུལ་ལས་འདས་པ་ཞིག་རེད། ད་གང་ལྟར་ཁ་ཡོད་ལག་ཡོད་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་སེམས་ཅན་སྤྱི་དང་ཨ་ནི་ལྷག་པར་སྨྲ་ཤེས་དོན་གོ་བ་མི་ཚོ་ཅིག་ཏོག་ཙམ་སྐད་ཆ་བཤད་ཅིག་ཅིག་བྱས་པ་ཡིན་ན་ཏོག་ཙམ་ཕ་གི་ཕན་ཐོགས་ཡོང་ཐུབ་ཡ་ཅིག། མ་ཟད་མགོན་པོ་གང་ཉིད་མཆོག་ནས་རྒྱ་གར་ནང་གི་གཞི་རིམ་གོང་མའི་སློབ་མ་རྣམས་ལ་སློབ་ཁྲིད་གནང་རྒྱུའི་སཱི་ཤེས་ཡོན་སློབ་གསོའི་བསླབ་གཞི་དབུ་འབྱེད་དང་སྦྲགས་ལས་གཞི་འདིའི་ཐོག་ལ་ཕྱག་ལས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་དང་། ལྷག་པར་དུ་ད་ཆ་སཱི་ཤེས་ཡོན་སློབ་གསོ་དང་ནང་སེམས་ཀྱི་བདེ་སྐྱིད་ཐོག་ལ་དོ་སྣང་གནང་མཁན་ཇེ་མང་དུ་འགྲོ་བཞིན་པ་ལ་དགའ་བསུ་དང་འབྲེལ། ང་ཚོས་སྤྱི་ཚོགས་བདེ་སྐྱིད་དང་འཛམ་བུ་གླིང་ཞི་བདེ་ལྡན་པ་ཞིག་བཟོ་རྒྱུ་ཞེས་པ་འདི་ནི་གང་ཟག་རེ་གཉིས་ཀྱི་འགན་ཙམ་ཞིག་མིན་པར། འདི་ནི་ང་ཚོ་ཐུན་མོང་གི་འགན་ཡིན་པ་སོགས་ཀྱི་ལམ་སྟོན་བཀའ་སློབ་བཀའ་དྲིན་སྩལ་སོང་། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཚོགས་ཆེན་ཐོག་ལ་ཕེབས་པའི་རྒྱལ་སྤྱིའི་ཡུལ་གྲུ་འདྲ་མིན་གྱི་སློབ་མ་ཁག་ནས་བཀའ་འདྲི་ཞུས་པའི་དྲི་བ་ཁག་ལ་བཀའ་ལན་དང་སྦྲགས། How do you maintain self-compassion in the face of certain ང་ཚོ་ཚང་མ་སྡུག་བསྔལ་མི་འདོད་པར་བདེ་བ་འདོད་མཁན་ཤ་སྟག་ཡིན་སྟབས། བདེ་བ་དང་བདེ་སྐྱིད་ཀྱི་རྩ་བ་སེམས་པ་བཟང་པོ་བྱ་རྒྱུའི་ཐོག་ལ་ཉམས་ལེན་ཆེ་ཙམ་གནང་གལ་དང་། ལྷག་པར་དུ་ཁོང་ཁྲོ་དང་ཞེ་སྡང་ཕྲག་དོག་སོགས་ནི་སྡུག་བསྔལ་དང་འཚེ་བའི་རྒྱུ་ཡིན་པ་སོགས་བཀའ་སྩལ་ཡོད། So here, my friend, I myself also practice karuna or compassion day and night. So my friend also, you see, think seriously about karuna. Okay. Thank you. གཞི་རྩའི་སཱི་ཤེས་ཡོན་དང་འབྲེལ་བའི་ཚོགས་ཆེན་འདི་ནི་དེ་རིང་དང་སང་ཉིན་བཅས་ཉི་མ་གཉིས་ཀྱི་རིང་ལ་ཚོགས་གནང་གི་ཡོད་པ་དང་། ལྷན་ཚོགས་སྐབས་སུ་རྐང་དེ་སྔ་ཕྱི་ལོ་2019་ལོ་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སཱི་ཤེས་ཡོན་སློབ་གསོ་དང་འབྲེལ་བའི་བསླབ་གཞི་ཐོག་མར་དབུ་འབྱེད་གནང་པ་ནས་བཟུང་སྟེ་ད་བར་ཕྱག་བསྟར་གནང་པའི་བརྒྱུད་རིམ་ཁྲོད་ཀྱི་མྱོང་བ་བརྗེ་རེས་དང་མ་འོངས་ལས་འཆར་སོགས་ཀྱི་ཐོག་ལ་གྲོས་བསྡུར་གནང་རྒྱུ་རེད་འདུག། བྱུང་བ་རེད་དེ། ཡིན་ན་ཡང་ཅིག་དྲ་རྒྱ་དང་དེ་ནས་ཀྱི་ཐོག་ནས་ད་ཅིག་དོ་སྣང་བྱེད་མཁན་དེ་ཤུགས་ཆེན་པོ་ཡོད་དུས། ད་ད་ལྟའི་ཆ་ལ་ཞེ་དྲག་ཁྱབ་ཆེན་པོ་འགྲོ་བསྡད་པ་རེད་ལ། བྱས་ཙང་འདི་ཡིན་དུས་ཨ་ནི་ཅིག་ད་ལན་ཚོགས་འདུ་དེ་སྐྱབས་མགོན་རིན་པོ་ཆེ་ལ་ད་སྙན་སེང་ཞུ་བ་གི་ཚུལ་རེད། ད་དེ་ཅིག་སཱི་ཤེས་ཡོན་སློབ་གསོ་དེ་ཅིག་ཁྱབ་ཆེ་ཆེ་ལོས་ག་འདྲས་ཅིག་འགྲོ་ཡོད་ན། ད་དེ་སཱི་ཤེས་ཡོན་སློབ་གསོའི་ཐོག་ལ་ཐུན་དྲུག་ཡོད་རེད། འདི་ནང་ལོགས་ད་ཅིག་འཛམ་གླིང་ལ་ག་པར་ཁྱབ་ཡོད་མེད། ཨ་ནི་ཅིག་ཕར་སློབ་ཁྲིད་ག་འདྲས་ཅིག་ཐབས་ལམ་ག་འདྲས་ཅིག་གནང་གི་ཡོད་མེད། ཅིག་དགེ་རྒན་ཚོའི་ཐོག་ནས་བསམ་འཆར་ག་རེ་ཡོང་གི་ཡོད་མེད། ཁོང་ཚོ་ལ་ཕན་ཐོགས། ཨ་ནི་ཚོགས་པ་གཅིག་གི་ཐོག་ནས་ཡང་ཅིག་ལག་བསྟར་བྱེད་དུས་ཙམ་པ་ཅིག་དཀའ་ངལ་ག་རེ་ཡོད་མེད། ཨ་ནི་ཅིག་ད་སཱི་ཤེས་ཡོན་ལག་བསྟར་བྱེད་མཁན་མི་སྣ་ད་ཚོགས་པ་མང་པོ་ཅིག་ཡོད་རེད། རྒྱལ་ཁབ་མང་ནས་ཁོ་རང་ཚོ་ཚུར་ཡོང་། ཨ་ནི་གཅིག་གི་ཐོག་གཅིག་གི་ཐོག་ནས་ཡང་གཅིག་བློ་སྐྱེད་རག་ཡ་དང་འོ་དེ་ནས་ཀྱི་ཆེད་དུ་རེད་ལ། I head SEE Learning in India with my colleague Neha, and today was a very, very special day because we have translated all the curricula, all the three curricula, the early elementary, late elementary, and the middle school in Hindi. What that means is that now SEE Learning is accessible to those who are Hindi speakers. And as we know, Hindi is the third largest spoken language. So what it means is that we have many, many more teachers now who will be able to access this very precious body of work. I feel good, and I think it was a really important experience. And his answer, like, helped me clear up a lot of things about how I feel, 'cause that situation has come up multiple times for me, and that helps me move forward in my how I'm feeling about that situation. རེད་ལ། ད་སཱི་ཤེས་ཡོན་སློབ་གསོ་དེ་ད་དུས་ཚོད་ཐུང་ཐུང་ཅིག་ནང་ལ་ད་ང་ཚོས་ཅིག་མི་གཞིས་ཆགས་ས་གི་གླིང་ཕྲན་དྲུག་ཡོད་རེད་བ་ལ། དེ་ཚོ་ཚང་མ་ནང་ལ་ད་འགྲོ་བསྡད་པ་རེད་ལ། ད་དེ་བྱེད་དུས་རྒྱལ་ཁབ་ཆ་བཞག་པ་ཡིན་ན་རྒྱལ་ཁབ་134་ནས་དུ་བྱུང་བསྡད་ཤག་ད་སློབ་ཕྲུག་ལ་ཆ་བཞག་པ་ཡིན་ན་རྦད་དེ་ཁ་ཅིག་ཚོགས་པ་ཁག་ནས་གྲངས་ཀ་སྤྲད་བཞག་པ་ཅིག་ཡོད་རེད་བ། འོ་དེ་ནས་ཅིག་གི་ཐོག་ནས་དུ་ལྟ་བ་ཡིན་ན་ཕལ་ཆེར་ས་ཡ་6་ལྷག་ལ་དུ་སློབ་ཕྲུག་འོ་དེ་ལ་མཉམ་ཞུགས་བྱས་དུ་བྱུང་བསྡད་འདུག་སཱི་ཤེས་ཡོན་སློབ་གསོ་དེ་གོང་ས་མཆོག་གི་ད་དགོངས་གཞི་འཛམ་གླིང་ཡོངས་རྫོགས་ལ་ཨ་ལེ་ཅིག་ད་ཁོ་ཕར་ཨུ་ཚུགས་བརྒྱབ་ནས་སྤྲད་ཡ་དེ་ནི་ཅིག་བྱེད་དགོས་རེད། དེ་བྱས་མ་རེད་དེ། དོ་སྣང་ཡོད་མཁན་ཡོད་པ་ཡིན་ན་འཛམ་གླིང་ཡོངས་ལ་ཁྱབ་ཡ་གི་ད་དགོངས་བཞེད་དགོངས་པ་འདུ་བཞེས་གནང་ཡོད་རེད། བྱས་ཙང་དེ་ཡིན་དུས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཐོག་ནས་ཆ་བཞག་པ་ཡིན་ན་ཡང་ཨ་ནི་ཅིག་སཱི་ཤེས་ཡོན་སློབ་གསོའི་ཐོག་ལ་ད་ཅིག་བསླབ་གཞི་བཟོ་ཡ་རེད། དགེ་རྒན་སྦྱོང་བརྡར་སྤྲད་ཡ་རེད། དགེ་རྒན་སྦྱོང་བརྡར་སྤྲད་མཁན་གྱི་ཅིག་མཐུན་སྦྱོར་བ་བསྐྲུན་ཡ་རེད། ལས་གཞི་དེ་ད་ག་ཅིག་འཛམ་གླིང་ཡོངས་ལ་ཁྱབ་ཡ་དེ་རེད། ད་མ་འོངས་པའི་ལོ་བཞི་ལྔ་འོ་དེ་ནས་རེད་ལ། ད་ད་ལྟ་ཡོད་པ་དེ་གི་ཕལ་ཆེར་ལྡབ་བཞི་ལྔ་ད་ཁྱབ་ཡ་གི་ང་ཚོ་རེ་བ་བྱེད་དགོས་པ་རེད་ལ།